ཨོ། ལྷན་རྒྱས་རྣམ་པ་དེ་ནི་ཅིག་ཞར་དང་ཞོར་ལ་ནི་དུས་ཚོད་ཡོད་པའི་སྐབས་སུ། འདི་ནི་ངས་བཟོ་བཞག་ཞུ་གི་བི་ཌི་ཡོ་དེ་ནི་ཅིག་རིན་ཐང་འདྲ་པོ་ཅིག་གང་ཡང་མེད་ནས་ཅིག་དུས་ཚོད་འདྲ་པོ་ཅིག་ལེན་ནས་ནི་ཅིག་གསན་གནང་པ་དེ་དཔེ་དགའ་ཚོར་དང་ནི་ཅིག་ཐུགས་རྗེ་ཆེ་ཟེར་ཞུ་ཡིན་རོ། ཨ་ནི་ད་ལྟ་ཁ་སང་ཁ་ཉིན་ངས་ཨ་ནི་བི་ཌི་ཡོ་ཁག་ཅིག་ནང་ལོགས་ལ་ཨ་ནི་ང་ཚོ་སངས་རྒྱས་པའི་ད་ལྟ་གྲུབ་ཀྱི་ལོ་རྒྱུས་ཟུར་ཙམ་ཨ་ནི་བཤད་པའི་གི་ད་འགོ་འདྲ་པོ་བཙུགས་རོ། ཨ་ནི་ད་རྒྱས་ཤིང་རྒྱས་པ་བྱས་ནས་འདི་ནས་མར་རིམ་པས་བྱས་ནས་ཅིག་ཞུ་ཐུབ་ཡ་དང་དེ་འདྲའི་གང་ཡང་མི་འདུག་སྟེ། ཨ་ནི་ཅིག་ད་ལྟ་བར་དུ་ཅིག་ད་སྙིང་དོན་འདྲ་པོ་ཅིག་རྡོག་རྡོག་སྔ་མ་བཤད་པ་དང་ད་ལྟ་བཤད་མ་ཟིན་པ་དེ་ཚོ་མཉམ་དུ་རུག་རུག་འདྲ་པོ་བྱས་ནས་ཨ་ནི་ཅིག་ད་དུང་དེ་རིང་ཨ་ནི་ཅུང་ཟད་ཅིག་ཞུ་ན་བསམ་སོང་། དེ་ནས་ངས་དྲན་གསོ་གི་ཚུལ་དུ་ཡང་བསྐྱར་ཅིག་ཞུས་པ་ཡིན་ན། ཨ་ནི་ཁ་སང་ཁ་ཉིན་ག་རེ་ཞུས་རེད་ཟེར་ན། ད་ང་ཚོ་ཐོག་མ་སངས་རྒྱས་པའི་ལོ་རྒྱུས་དེ་སངས་རྒྱས་པའི་ལྟ་གྲུབ་ཀྱི་ལོ་རྒྱུས་ཡིན་ནའི་འདྲ། ད་སངས་རྒྱས་པའི་ལོ་རྒྱུས་ཡིན་རིང་ཡིན་ཚད་ཨ་ནི་སངས་རྒྱས་ཀྱི་ལོ་རྒྱུས་ཁོ་རང་ནི་འཕྲོས་ཀྱི་ཡོད་རེད། ད་སངས་རྒྱས་མེད་པ་ལ་ཨ་ནི་ང་ཚོ་སངས་རྒྱས་པའི་ལོ་རྒྱུས་ཟེར་ཡོང་ཡ་ཁོ་རང་ཡོད་མ་རེད་བ། དེ་ནས་ད་ད་ལྟ་ལོ་རྒྱུས་སྨྲ་བ་དེ་ཚོ་ཨ་ནི་སངས་རྒྱས་པ་ཡིན་མིན་ལ་མ་ལྟོས་པར་རོ། སངས་རྒྱས་ཀྱི་ཆོས་ལ་ཨ་ནི་དད་པ་དང་མོས་གུས་ཡོད་མེད་ལ་མ་ལྟོས་པར་བྱས་ནས་ཨ་ནི་སངས་རྒྱས་ཟེར་ཡ་འདི་ཨ་ནི་ག་དུས་བྱུང་རེད་བྱུང་ཡིན་ན། ཨ་ནི་སངས་རྒྱས་ཟེར་ཡ་མི་དེ་ག་འདྲ་འདྲ་པོ་ཅིག་བྱུང་ཡིན་ན། ཨ་ནི་ཁོང་གི་ཤུལ་ག་འདྲ་འདྲ་པོ་ཅིག་བཞག་ཡིན་ན། ཨ་ནི་ཁོང་གིས་ད་ལྟ་སངས་རྒྱས་ཀྱི་ཆོས་སུ་གྲགས་པ་དེ་ནི་ད་དུས་དང་ཡུལ་གྱི་དབང་དུ་ཨ་ནི་དཔེ་མི་སྲིད་ཀྱི་ད་འཕོ་འགྱུར་དང་འགྱུར་བ་དང་ཨ་ནི་དེ་འདྲ་ཕྱིན་ཡོད་རེད་དེ། ཡིན་ནའི་ཨ་ནི་རྩ་བ་འདྲ་པོ་ཅིག་ག་འདྲ་འདྲ་པོ་ཅིག་ཡིན་ན་ཟེར་ཅིག་ཁུངས་འདེད་ནས་འགྲོ་འདོད་ཅིག་ཡོང་གི་ཡོད་ས་རེད་བ། ད་ལོ་རྒྱུས་སྨྲ་བ་ཡིན་ཙང་། ད་ང་ཚོ་ཡང་ནི་སངས་རྒྱས་པ་ཁས་འཆེ་བ་ཡིན་ཙང་ཨ་ནི་སོ་སོའི་གི་ལོ་རྒྱུས་དེ་ཨ་ནི་སོ་སོའི་གི་ལྟ་གྲུབ་ཀྱི་ལོ་རྒྱུས་དེ་ཨ་ནི་ཅུང་ཟད་ཤེས་འདོད་ཡོད་པ་དེ་ཨ་ནི་ད་ཕལ་ཆེར་ད་དེ་ཆོས་ཉིད་ཡིན་ས་རེད་བསམ་བསམ་ཅིག་དེ་ནི་དྲན་གྱི་འདུག་རོ། དེ་ནི་ཨིན་ཁ་སང་ཁ་ཉིན་ཞུས་པ་ནང་བཞིན་ཨ་ནི་ང་ཚོ་སངས་རྒྱས་ཀྱི་ཆོས་ཀྱི་ལོ་རྒྱུས་བཤད་པའི་སྐབས་སུ་ཨ་ནི་ད་ཐོག་མར་འགོ་བཙུགས་ས་འདྲ་པོ་ཅིག་དེ་ཨ་ནི་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་བསྐོར་རེད་ཟེར་ཞིག་ང་ཚོ་ནམ་རྒྱུན་བཤད་ཀྱི་ཡོད་རོ། ཨ་ནི་དེ་ཡང་ཨ་ནི་བདེན་པ་བཞི་གི་གནས་ལུགས་དེ་ཐོག་མར་དེ་ནས་ཨ་ནི་བསྐོར་ནས་གསུངས་གནང་བ་རེད། དེ་ནས་གསུངས་པ་རེད་བ། ད་བྱས་ཙང་ད་བདེན་པ་བཞི་ཆོས་ཀྱི་འཁོར་ལོ་གསུངས་ཚར་ནས་ཨ་ནི་སངས་རྒྱས་དང་སངས་རྒྱས་པའི་གི་མཚན་དུ་གྲགས་པའི་ཨ་ནི་ལྟ་གྲུབ་ག་ཚད་ཅིག་བྱུང་ཡོད་རེད་རོ། དཔེར་ན་ད་ང་ཚོ་ཕྱོགས་ཕྱོགས་འདྲ་པོ་ཅིག་བཤད་པ་ཡིན་ན་ཨ་ནི་ཁ་སང་ཁ་ཉིན་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ལྷོ་རྒྱུད་ཀྱི་སངས་རྒྱས་པའི་ལྟ་གྲུབ་དང་ཨ་ནི་བྱང་རྒྱུད་ཀྱི་སངས་རྒྱས་པའི་ལྟ་གྲུབ་ཟེར་ཅིག་ད་ཡུལ་གྱི་སྒོ་ནས་ཨ་ནི་དེ་འདྲ་འདྲ་པོ་ཅིག་ཕལ་ཆེར་རོབ་རོབ་འདྲ་པོ་ཅིག་བཤད་ན་ཨ་ནི་བྲིས་བསྡད་པའི་བཟོ་འདྲ་པོ་ཅིག་འདུག་བ། ཨ་ནི་ད་ཐོག་མར་སངས་རྒྱས་ཕེབས་ཚར་བའི་གཞུག་གུ་ལ་ཨ་ནི་སངས་རྒྱས་མྱ་ངན་ལས་འདས་ཚར་བའི་གཞུག་གུ་ལ་དེ་ནས་ང་ཚོ་རིམ་པ་བཞིན་དུ་བཀའ་བསྡུ་རིམ་པ་གསུམ་བྱུང་རེད་ཟེར། ཁ་ཅིག་གིས་བཀའ་བསྡུ་རིམ་པ་བཞི་བྱུང་རེད་ལྔ་བྱུང་རེད་ཟེར་དེ་ནས་ཡོང་གི་ཡོད་རེད་བ། ད་འདྲ་མི་འདྲ། འདི་ཡང་སོ་སོ་གི་ལོ་རྒྱུས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་ནས་རྗེས་མ་ཨ་ནི་ཅིག་སྡེ་པ་འདྲ་པོ་ཅིག་གཉིས་སུ་གྱེས། དེ་ནས་བཞིར་གྱེས། ཨ་ནི་18་དུ་གྱེས་ཟེར་ཅིག་དེ་མ་ཡིན་པའི་གི་ཕལ་ཆེར་18་ཡིན་ཚད་ཀྱི་ས་མར་ཡིག་ཆ་ཁག་ཅིག་ནས་ནི་20་དང་21་དང་20་22་ལ་སོགས་པ་ཨ་ནི་ཅིག་སྡེ་པ་མང་པོ་གྱེས་རེད་ཟེར་ཅིག་གསུངས་ཡོད་རེད་བ། དེ་ཡང་ཨ་ནི་གཙོ་བོ་ལྟ་བའི་སྒོ་ནས་མ་འགྲིག་བསྡད་པ་དང་མ་མཐུན་བསྡད་པ་དང་ཨ་ནི་སྤྱོད་པའི་སྒོ་ནས་མ་མཐུན་བསྡད་པ་དེ་འདྲའི་གི་རྐྱེན་གྱིས་ཨ་ནི་དེ་འདྲའི་གྲངས་ད་དཔེ་མི་སྲིད་གྱེས་ནས་ཕྱིན་པ་ཡིན་ས་རེད་བ། ཡང་ན་ང་ཚོ་སྔ་མ་བཅོམ་ལྡན་འདས་རང་བཞུགས་པའི་སྐབས་སུ་ནི་ཆོས་དང་འདུལ་བ་ཟེར་ཅིག་ཡོད་རེད་ཟེར་གསུང་གི་ཡོད་རེད་བ། ད་ཨ་ནི་ཁ་ཅིག་ནི་ཆོས་ཀྱི་ཨ་ནི་དགོངས་ཚུལ་དེ་ལ་འགྲེལ་ཚུལ་དེ་ལ་མ་མཐུན་པར་བྱས་ནས་ཨ་ནི་ཁ་ཁ་དེ་ནི་འགྲོ་ཡ་དང་ཨ་ནི་གཅིག་ནི་འདུལ་བའི་རྣམ་གཞག་དེ་ལ་བྱེད་སྟངས་མ་འགྲིག་པར་བྱས་ནས་ཨ་ནི་གཅིག་འདུལ་བའི་གི་ད་ བསླབ་པ་དེ་འདྲའི་སྐོར་ནས་ཨ་ནི་རྩོད་པ་འདྲ་བོ་བྱུང་ནས་པ་ཁག་ཁག་དེ་འདྲ་ད་འགྲོ་ཡིན་ཟེར་བ། ཨ་ནི་ད་ང་ཚོ་བསམ་བློ་བཏང་དགོས་ཡ་དེ་ཁྱད་པར་དུ་ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་ངོས་ནས་བསམ་བློ་བཏང་དགོས་དེ། ད་ལྟ་ཨ་ནི་གྲུབ་མཐའ་ཁོ་ནའི་དབང་དུ་བསམ་བློ་བཏང་བ་ཡིན་ན་ཨ་ནི་སངས་རྒྱས་པ་ལ་དེ་ནི་བྱེ་བྲག་སྨྲ་བ་ཟེར་བའི་བྷ་ཤི་ཀ་ཟེར་མཁན་ཅིག་ཡོད་རེད། སའུ་ཏྲཱན་ཏི་ཀ་ཟེར་མཁན་ཅིག་ཡོད་རེད། དེ་ནི་རྣལ་འབྱོར་སྤྱོད་པ་ཟེར་ཡོ་ག་ཅཱ་ར་ཟེར་མཁན་ཅིག་ཡོད་རེད། དེ་ནི་མ་དྷྱ་མ་ཀ་ཟེར་མཁན་ཅིག་ཡོད་རེད་ཟེར་གྱི་རེད། ཨ་ནི་བོད་གངས་ཅན་ལྗོངས་དུ་ཨ་ནི་ཆེན་པོ་གསུམ་ཟེར་མཁན་ཅིག་ཡོད་རེད། དབུ་མ་ཆེན་པོ་ཟེར། དབུ་མ་ཁོ་རང་ལ་ཡང་གཞན་སྟོང་དབུ་མ་ཆེན་པོ་ཞེས་པ་དང་རང་སྟོང་དབུ་མ་ཆེན་པོ་ཟེར་གྱི། དེ་ག་ནང་བཞིན་གྱི་ཨ་ནི་ཕྱག་རྒྱ་ཆེན་པོ་ཟེར་གྱི་ཡོད་རེད། ཕྱག་རྒྱ་ཆེན་པོ་ཁོ་རང་ཡང་ཨ་ནི་ཅིག་མདོ་ལུགས་བྱས་པའི་ཕྱག་རྒྱ་ཆེན་པོ་དང་སྔགས་ཀྱི་ལུགས་བྱས་པའི་ཕྱག་རྒྱ་ཆེན་པོ་ཟེར་གཉིས་ཡོད་རེད་ཟེར། ཨ་ནི་རྫོགས་པ་ཆེན་པོ་ཟེར་མཁན་ཅིག་ཡོད་རེད་ཟེར། ད་དེ་ནི་འདྲ་བོ་ཅིག་ཕྱོགས་གཅིག་ལ་བསམ་བློ་བཏང་ན་ཨ་ནི་འདི་ཚང་མ་ཨ་ནི་ད་ཚང་མ་ལྟ་བའི་ངོས་ནས་བསམ་བློ་བཏང་ཡོང་དུས་དེ་ནི་དབུ་མ་ལས་འཕྲོས་བསྡད་པའི་བཟོ་འདྲ་བོ་ཅིག་རོ། དེ་ནི་རྡོ་རྗེ་ཐེག་པའི་གི་ལྟ་བ་ཞེས་པ་དེ་ནི་ག་རེ་ཟེར་དགོས་རེད། དབུ་མ་དང་དབུ་མ་གི་ལྟ་བ་གཅིག་པ་རེད་མ་རེད་ཟེར་ཅིག་ཡོང་གི་ཡོད་རེད་བ། ཨ་ནི་ཁ་ཅིག་གིས་ཨ་ནི་དབུ་མ་ལས་ཁྱད་པར་འཕགས་པ་ཡོད་རེད་ཟེར་ཅིག་ཕྱག་རྒྱ་ཆེན་པོ་དང་མཚུངས་ཡོད་རེད་ཟེར། ཁ་ཅིག་གིས་དབུ་མ་དང་གཅིག་པ་རེད་ཟེར་ཅིག་ད་མདོར་ན་ཨ་ནི་ང་ཚོ་སྦྱང་རྒྱུད་ཀྱི་སངས་རྒྱས་པའི་ལུགས་ལ་ཨ་ནི་གྲུབ་མཐའ་བཞི་དང་ཨ་ནི་དེ་ལས་འཕྲོས་པའི་གི་ཐེག་པ་སྣ་མང་སྣ་མིན་སྣ་ཚོགས་བྱུང་བ་དེ་ལ་ཨ་ནི་རྒྱུ་དང་རྐྱེན་མེད་པར་བྱས་ནས་ཨ་ནི་འབྱུང་གི་མ་རེད་བ། བྱས་ཙང་ལོ་རྒྱུས་སྨྲ་བ་ཡི་ལོ་རྒྱུས་རིག་པའི་ངོས་ནས་བཤད་ཡོང་དུས་ཨ་ནི་དེ་ཐོག་མ་ག་འདྲས་བྱུང་ཡིན་ན་བར་དུ་ག་འདྲས་འདྲ་བོ་ཅིག་བརྒྱུད་ཡིན་ན། ཡང་ན་འཕོ་འགྱུར་དེ་འདྲ་སོང་ཡིན་ན་ཟེར་ཏེ་བཤད་ཡ་འདི་ད་ལོ་རྒྱུས་རེད་བ། ད་མདོར་ན་བཤད་འདོད་ཡོད་པ་དེ་ལོ་རྒྱུས་རིག་པའི་གི་ད་བྱེད་ལས་ཅིག་དང་འབད་བརྩོན་དང་རེ་བ་དང་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་བྱས་ཙང་ང་ཚོ་སྔོན་དུ་འདོར་མི་ཐུབ་པ་དེ་ག་རེ་རེད་ཟེར་ན་ཨ་ནི་ལྟ་གྲུབ་སྣ་ཚོགས་ད་ལྟ་མཇལ་ཡ་ཡོད་པ་དེ། འོ་ན། དེ་ག་འདྲ་འདྲ་བོ་ཅིག་བྱུང་རེད་ཟེར་འདྲ་གསལ་བཤད་དེ་ད་སྣ་མིན་སྣ་ཚོགས་ཡོང་སྲིད་ཀྱི་རེད་དེ། མཁས་པ་དུ་མའི་གི་གསལ་བཤད་དུ་མ་ཡོང་སྲིད་ཀྱི་རེད་དེ། ད་དེ་ཡིན་ལས་ཆེ་སྙམ་པའི་གི་ད་ཐོག་མ་བྱུང་ཚུལ། བར་དུ་དར་ཚུལ། ཐ་མ་ད་ཤན་ཞུགས་ཚུལ། ད་དེ་འདྲའི་གི་རྣམ་གཞག་དེ་ཨ་ནི་ང་ཚོ་སངས་རྒྱས་པའི་གི་ལྟ་གྲུབ་ལ་དོ་སྣང་ཡོད་རིགས་ཡོད་ཚད་ཀྱིས་ད་དེའི་བསམ་བློ་དེ་མ་བཏང་ཀ་མེད་འདྲ་བོ་ཆགས་བསྡད་ཀྱི་འདུག་བསམ་པ་རེད། དེ་ནས་ཁ་སང་ཁ་ཉིན་ཞུས་པ་དེ་ག་རེ་རེད་ཟེར་ན། ཐོག་མ་ང་ཚོ་སངས་རྒྱས་པའི་ལྟ་གྲུབ་ཡོད་པ་གཞིར་བཞག་བྱས། ཨ་ནི་ཡོད་པ་གཞིར་བཞག་དེ་སྔ་མ་ནས་གདོད་མ་ནས་ཨ་ནི་ང་ཚོ་དབུ་མ་ཡོད་པ་དང་གསང་སྔགས་རྡོ་རྗེ་ཐེག་པའི་ལྟ་བ་ཞེས་པ་དང་སྤྱོད་པ་ཞེས་པ་དང་སྒོམ་པ་ཞེས་པ་སྔ་མ་ནས་ད་དེ་འདྲའི་ཡོད་པ་དེ། ཨ་ནི་ལོ་རྒྱུས་སྨྲ་བ་དེ་ཚོས་ཞེ་དྲག་ཁས་ལེན་ཐུབ་ཀྱི་མི་འདུག་བ། དེ་དཀའ་ལས་འདྲ་པོ་ཅིག་ཡོད་རེད། ཡིན་ནའི་གང་འཚམ་ཅིག་ནས་ཡོད་པ་དེ་ནི་བྱུང་ཡོད་པ་དེ་ནི་ང་ཚོ་སྔོན་དུ་འདོར་མི་ཐུབ་པ་ཞིག་ད་ལྟ་ལེགས་སྦྱར་གྱི་སྐད་ཐོག་ལ་བཞུགས་པའི་མདོ་དང་རྒྱུད་དང་བསྟན་བཅོས་ག་ཚད་ཡོད་རེད་རོ། དེ་ཚང་མ་དུས་གཅིག་ཏུ་བྱུང་བ་ནི་ཁས་ལེན་ཐུབ་ཀྱི་མི་འདུག་ཨ་ནི་དུས་ཁ་ཁ་དང་དུས་ཁ་ཁ་དང་ཡུལ་ཁ་ཁ་དེ་ལ་བྱུང་བ་ཡིན་ན་ཨ་ནི་ག་འདྲ་ག་རེ་བྱས་ནས་བྱུང་རེད། ག་དུས་བྱུང་རེད། ག་འདྲས་བྱུང་རེད་ཟེར་དེ་ཚང་མ་དེ་ཤེས་ཡ་ལ་འབད་བརྩོན་བྱས་པ་དེ་ཨ་ནི་ལོ་རྒྱུས་རིག་པ་ཡི་ཨ་ནི་འབད་བརྩོན་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་ང་ཚོ་ལོ་རྒྱུས་བཤད་པའི་ལྟ་གྲུབ། སངས་རྒྱས་ཀྱི་ལྟ་གྲུབ་ཀྱི་ལོ་རྒྱུས་བཤད་པའི་སྐབས་སུ་ལྟ་གྲུབ་རྡོག་རྡོག་གཉིས་འདྲ་བོ་ཅིག་ངེས་པར་དུ་བྱས་ན་ཕན་ཐོགས་ས་རེད་བསམ་སྙམ་ཞུས་པ་ཡིན། ད་ལྟ་དྲན་གསོའི་ཆེད་དུ་ཞུས་པ་ཡིན་ན། གཅིག་ནི་ཨ་ནི་སངས་རྒྱས་པའི་གི་ལྟ་གྲུབ་ཐུན་མོང་མ་ཡིན་པ་དང་ཨ་ནི་ད་རྒྱ་གར་གྱི་ད་ཆོས་ལུགས་གཞན་དག་གི་ལྟ་གྲུབ་དང་ཐུན་མོང་དུ་གྱུར་པ་རེད་མ་རེད། འདི་དེ་ངེས་པར་དུ་སྔོན་མ་ངོས་འཛིན་གནང་ཐུབ་ན་ཕན་ཐོགས་ཆེ་ས་རེད། དེ་ངོས་འཛིན་དེ་ཁ་ཁ་ཡིན་པ་དང་གཅིག་པ་ཡིན་པ་དེ་ཤེས་ན་ཨ་ནི་ཕན་ཐོགས་ག་རེ་ཡོད་རེད་ཟེར་ན། ཨ་ནི་ལོ་རྒྱུས་ཁོ་རང་ཁ་ཁ་ཆགས་བསྡད་ཀྱི་ཡོད་རེད་རོ། ཁུངས་ཁོ་རང་བཙལ་ཡོང་དུས་ཨ་ནི་མ་ར་འདྲ་ཅིག་བཙལ་དགོས་རེད་མ་གཏོགས་རོ། སངས་རྒྱས་པ་དང་ཕྱི་རོལ་མུ་སྟེགས་པའི་གི་གཞུང་དང་ལྟ་གྲུབ་ཆ་ཚང་ཨ་ནི་ལོ་རྒྱུས་གཅིག་པ་ཡོང་གི་མ་རེད། ཡོང་ཁོ་རང་ཡོང་ཡ་ཁོ་རང་ཡོད་མ་རེད་བ། བྱས་ཙང་ཨ་ནི་འདི་ངེས་པར་དུ་མཁྱེན་དགོས་ཀྱི་འདུག་ཐུན་མོང་མ་ཡིན་པ། སངས་རྒྱས་པ་རང་གི་ཐུན་མོང་མ་ཡིན་པའི་གི་དེ་ སྔོན་མ་ག་རེ་རེད་འདུག་དེ་ནས་དཔེར་ན་རིག་བྱེད་དང་ཨ་ནི་གཅེར་བུ་དང་དེའི་ཐུན་མོང་དུ་གྱུར་པ་དེ་ཚོ་ད་དུང་ལོ་རྒྱུས་ཁོ་རང་དམིགས་བསལ་བྱས་ནས་ད་ག་རེ་ཟེར་དགོས་རེད། ལོ་རྒྱུས་ཧ་གོ་བར་བྱེད་དགོས་ཀྱི་ཡོད་ས་རེད་བ། ཨ་ནི་དེ་འདྲའི་ད་དུང་དཀར་པོ་དང་ནག་པོ་ནག་རྐྱང་བྱས་ནས་ཨ་ནི་སངས་རྒྱས་པ་ཟེར་ན་ཁམས་སངས་རྒྱས་པའི་ལྟ་གྲུབ་དེ་ཁམས་སངས་སངས་རྒྱས་པ་རང་རྐང་ཚུགས་པ་ཡིན། དེ་ནས་རང་ཕར་བརྒྱུད་བསྡད་པ་བཟོ་འདྲ་ཞིག་དང་། ཕྱི་རོལ་མུ་སྟེགས་པ་ཟེར་ན་རང་རྐང་ཚུགས་པ་བྱས་ནས་ནང་པ་དང་ཁྱོན་ནས་འབྲེལ་བ་མེད་པ་དེ་འདྲའི་བྱུང་ཡོད་ས་རེད་པས་ཟེར་ན་དེ་ཡང་ཡིན་ས་མ་རེད་བ། སྐབས་སྐབས་ནི་ཨ་ནི་ཅིག་ཕྱི་རོལ་མུ་སྟེགས་པའི་གི་ལྟ་གྲུབ་དེ་ཡང་ཨ་ནི་སངས་རྒྱས་པའི་ནང་ལོགས་ལ་ཡོང་བསྡད་པའི་བཟོ་འདྲ་ཅིག་ཤན་ཞུགས་བསྡད་པའི་བཟོ་འདྲ་ཅིག་སྐབས་སྐབས་ནི་སངས་རྒྱས་པའི་གི་ལྟ་གྲུབ་དེ་ཡང་ཕྱི་རོལ་མུ་སྟེགས་པའི་གཞུང་ཁག་ལ་ཕ་གི་ཤན་ཞུགས་བསྡད་ཡོད་པའི་བཟོ་འདྲ་ཅིག་ད་དེ་མཁས་པ་དེ་ཚོས་སྙན་དུ་བསྡུར་མ་ཐུབ་པ་ཅིག་དེ་འདྲའི་མཐོང་ཐུབ་ཀྱི་ཡོད་ས་རེད་བ། དེང་སང་རེད་བ། དཔེར་ན་དབུ་མ་དང་གནས་ལུགས་དཔྱོད་པའི་གཞུང་དེ་ཚོ་ཕར་ཤན་ཞུགས་བསྡད་པ་མང་པོ་ཡོད་རེད་ཟེར་གྱི་འདུག་ཨ་ནི་སྐབས་སྐབས་ནས་ནི་སྒྲ་གཅན་པ་ལ་སོགས་པའི་གི་ཤན་དེ་ཡང་ཨ་ནི་ཚུར་བཅུག་བསྡད་པ་དེ་འདྲ་ཡོང་གི་ཡོད་རེད་ཟེར། དེ་བྱེ་བྲག་ཕྱེ་ནས་དུས་སྔ་ཕྱི་གི་གོ་རིམ་ཧ་གོ་བར་བྱས་ནས། དེ་ནས་འདྲ་བའི་ཆ་དང་མི་འདྲ་བའི་ཆ། ཨ་ནི་ཤན་ཞུགས་པའི་ཆ་དང་ཤན་མ་ཞུགས་པའི་ཆ་ཚང་མ་མཁྱེན་དགོས་ཡོད་ས་རེད་བ། བྱས་ཙང་ཨ་ནི་རྡོག་རྡོག་ད་ལྟ་ཞུ་ཡ་དེ་སངས་རྒྱས་པའི་གི་ལྟ་གྲུབ་ག་རེ་ཟེར་དགོས་ལ། ལྟ་གྲུབ་ཀྱི་ལོ་རྒྱུས་ཤེས་པར་བརྩོན་ཡོང་དུས་ཨ་ནི་ངེས་པར་དུ་ཨ་ནི་སངས་རྒྱས་པ་རང་གི་ཐུན་མོང་མ་ཡིན་པ་རེ་ག་རེ་ཡིན་ས་རེད། ཨ་ནི་ད་རྒྱ་གར་གྱི་སྤྱིར་བཏང་ཐུན་མོང་དུ་གྱུར་པའི་གི་ཨ་ནི་ལྟ་གྲུབ་དེ་ག་འདྲ་ཡིན་ས་རེད་ཟེར་ཅིག་དེ་ཕར་ཁ་ཁ་རེ་བ་ཅིག་བཏང་ཐུབ་པ་ཡིན་ན་འདི་གི་ལོ་རྒྱུས་བཤད་པ་དེ་ལ་ཕན་ཐོགས་ས་རེད་ཟེར་ཅིག་ཞུ་ཡས་ཅིག་རྡོག་རྡོག་དེ་ཡིན། ཨ་ནི་གཉིས་པ་དེ་ནི་ཨ་ནི་ང་ཚོ་དྲི་བ་རྡོག་རྡོག་དེ་ཁ་སང་ང་ཚོ་རྒན་ལགས་ཀྱིས་དྲི་བ་རེ་བ་དྲིས་ནས་ལན་རྒྱབ་ཡག་གི་འབད་བརྩོན་བྱས་པ་ནང་བཞིན། ལྟ་གྲུབ་ཞེས་པ་དེ་ཨ་ནི་ཀུན་རྟོག་གིས་གསར་དུ་བཟོས་བཞག་རྒྱུ། སངས་རྒྱས་པའི་གི་ལྟ་གྲུབ་དེ་ཀུན་རྟོག་གིས། ད་ཀུན་རྟོག་གིས་བཞེངས་བཞག་རྒྱུ་གི་གཙུག་ལག་ཁང་རེད་པས་ཟེར་འདྲི་དགོས་ཀྱི་འདུག་བ། ལྷ་ཁང་འདྲ་བོ་ཅིག་རེད་པས། ཡང་ན་དངོས་གནས་དྲང་གནས་ཅིག་རྣམ་གྲོལ་གྱི། རྣམ་པར་གྲོལ་བའི་གི་རྣམ་གཞག་རྣམ་པར་གྲོལ་བའི་གི་ཉམས་ལེན། སྒོམ་པ། ཉམས་ལེན། འདི་དང་འབྲེལ་ནས་ཨ་ནི་འདི་གི་ཁྲོད་ནས་འདི་གི་ཞར་བྱུང་དུ། ཡང་ན་འདི་གི་འབྲས་བུའི་ཚུལ་དུ། ཨ་ནི་ལྟ་གྲུབ་དེ་འདྲ་ཆགས་པ་རེད། ག་འདྲ་རེད་ཟེར་དྲི་བ་འདྲི་ཡོང་དུས། ཨ་ནི་ང་ཚོ་རྒན་ལགས་ཡིས་བྱས་ན། ཨ་ནི་གཙོ་བོ་ད་སངས་རྒྱས་པའི་གི་རྣམ་གྲོལ་རིག་པ་ལ་མེད་དུ་མི་རུང་བའི་གི་གཙོ་བོ་རྣམ་གྲོལ་རིག་པ་ལ་མེད་དུ་མི་རུང་བའི་གི་ལྟ་གྲུབ་དེ་ཚོ་དངོས་གནས་དྲང་གནས་ཅིག་ཀུན་རྟོག་གིས་བཟོས་བཞག་རྒྱུ་མ་ཡིན་པ། དངོས་གནས་དྲང་གནས་སྒོམ་ཉམས་ལེན་གྱི་ཨ་ནི་གནས་སྐབས་དང་འབྲེལ་ནས་ཨ་ནི་བྱུང་བསྡད་པ་རེད་ཟེར་གྱི་ཁོང་གི་རྩ་བའི་དམ་བཅའ་གལ་ཆེན་པོ་ཅིག་རེད་ཤག་དེ། ཨ་ནི་འདི་ལ་ཨ་ནི་དགག་པ་རྒྱབ་ཚུལ་མང་པོ་ཡོད་རེད་ཟེར་ཞུས་ཡིན་ཁ་སང་། ཨ་ནི་ཁོང་ལ་དགག་པ་རྒྱབ་མཁན་མང་པོ་ཡོད་པ་ཡིན་ནའི་ཨ་ནི་ཁོང་གིས་མཐའ་གཅིག་ཏུ་ཁོ་རང་གི་གསལ་བཤད་འདི་མ་གཏོགས་གསལ་བཤད་གཞན་དག་ཡོང་ཆོག་གི་མ་རེད་ཟེར་ཡིན་ས་མ་རེད། ཨ་ནི་ངས་བསམ་བློ་མང་པོ་བཏང་ནས་དཔྱད་པ་མང་པོ་ཞུས་ཡོང་དེ་འདྲ་ཡིན་ས་རེད་བསམ་པ་ཅིག་ཨ་ནི་དེ་འདྲ་ཡོང་གི་འདུག་ཟེར་གྱི་རེད་བ། དེ་ག་ནང་བཞིན་རྒྱུ་མཚན་གཞན་དག་དང་ཨ་ནི་ཅིག་གསལ་བཤད་གཞན་དག་ཅིག་ད་སུ་ཡིན་ནའི་ཉན་གི། སུ་ཡིས་བཤད་པ་ཡིན་ནའི་ཉན་གི། ཉན་དགོས་ཀྱི་རེད་ཟེར་གྱི་འདུག་བ། ཡིན་ནའི་ད་ག་གི་ད་གསལ་བཤད་ག་གི་དེ་ང་ཚོ་ག་རེ་ཟེར་དགོས་རེད། ཡིན་ལས་ཆེ་བ་དེ་ཡིན་ས་རེད་བསམ་ན། ཨ་ནི་དེ་བསམ་ང་ཚོ་ཚང་མ་བསམ་དགོས་རེད་བ། བྱས་ཙང་ཁོང་གིས་ད་ཁོ་རང་གི་ངོས་ནས་བཤད་པ་ཡིན་ན་ཡིན་ལས་ཆེ་སྙམ་པ་དེ་ཨ་ནི་ད་ལྟ་བའི་སྒོ་ནས་དགོངས་པ་བྱུང་བཞག་རྒྱུ་མ་ཡིན་པ། དགོངས་པ་རང་སངས་རྒྱས་ཀྱི་སྒོམ། རྣམ་གྲོལ་གྱི་སྒོམ་དེ་དང་སྦྱར་ནས་དེ་དང་འབྲེལ་ནས་ཨ་ནི་ལྟ་གྲུབ་མང་པོ་ཅིག་བྱུང་ཡོད་ས་རེད་ཟེར་ཅིག་གསལ་བཤད་ཅིག་དེ་ཡིན། ཡིན་ན་ཡང་ཨ་ནི་ལྟ་གྲུབ་ལྟ་བ་དེ་གསར་པ་བྱུང་ཚར་བའི་གཞུག་གུ་ལ་ཨ་ནི་ལྟ་བ་དེ་ལ་འགྱུར་གྱིན་འགྱུར་གྱིན་འགྲོ་ཡོང་དུས་ཨ་ནི་སོ་སོ་གི་ད་སྒོམ་ལག་ལེན་བསྟར་ཚུལ་དེ་ཡང་ཨ་ནི་འགྱུར་འགྲོ་གི་རེད་ཟེར་ཅིག་དེ་ང་ཚོ་དཔེར་ན་དཔེ་དེ་ག་པར་བཞག་ཡོད། ག་རེ་བཞག་གི་འདུག་ཟེར་ན་ཨ་ནི་ཁོང་གིས་དཔེར་ན་དྲན་པ་ཉེར་བཞག་བཞི། དཔེར་ན་ལུས་དྲན་པ་ཉེ་བར་བཞག་པ་འདྲ་བོ་གཅིག་ལ་བསམ་བློ་བཏང་བས་ང་ཚོ་ལམ་སང་ཡིན་ལས་ཆེ་སྙམ་པའི་གི་ཚོར་སྣང་དེ་འདྲ་བྱུང་གི་འདུག་ད་སྔ་མ་ཡིན་ན་ཨ་ནི་ཐེག་པ་ཆེན་པོ་མ་དར་བའི་སྔོན་དུ་ཨ་ནི་ལུས་དེ་ཨ་ནི་མི་གཙང་བ་དང་ཨ་ནི་ཅིག་འཁོར་བ། དེ་འདྲའི་གི་རང་བཞིན་སྒོམ་དགོས་རེད་ཟེར་གྱི་རེད་བ། རྗེས་མ་ཨ་ནི་ལུས་དེ་ད་རང་བཞིན་གྱིས་མ་གྲུབ་པ་དང་རྨི་ལམ་དང་སྒྱུ་མ་ལྟ་བུ་དང་དེ་འདྲའི་གི་ཡིན་པ་སྒོམ་དགོས་རེད་ཟེར་གྱི། རྩལ་འདོན་འདི་གཙང་མི་གཙང་ལ་མ་ཡིན་པ་ཨ་ནི་རང་བཞིན་གྱིས་གྲུབ་མ་གྲུབ་ལ་ཨ་ནི་རྩལ་འདོན་འདྲ་བོ་བྱེད། དེ་ནས་རྗེས་མ་ཅན་འདི་ཡང་ཨ་ནི་སྒྱུ་མ་དང་རྨི་ལམ་ལྟ་བུ་ཡིན་གྱི་ཡིན་གྱི་ལ་ཨ་ནི་ད་དུང་དག་པའི་རང་བཞིན་ཅིག་ཡིན་པ་སྒོམ་དགོས་རེད་ཟེར་གྱི། དེ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་འདི་ནས་བཤད་ཀྱི་ཡོད་རེད་ཟེར་གྱི། ད་དེ་འདྲའི་ས་ནས་ཨ་ནི་ལྟ་བ་ཡར་རྒྱས་ལྟ་བ་འཕོ་འགྱུར་སོང་བའི་གི་སྟོབས་ཀྱིས་ཨ་ནི་སྒོམ་དག་པར་སྒོམ་ཡ་དང་མ་དག་པར་སྒོམ་ཡ་དང་སྒྱུ་མ་ལྟ་བུར་སྒོམ་ཡ་དང་ཨ་ནི་དེ་འདྲའི་ཆ་ཚང་འགྱུར་འགྲོ་ཡ་དེ་སོ་སོ་གི་ལྟ་བ་དེ་ཁོ་རང་འགྱུར་བ་ཐེབས་ཙང་ཨ་ནི་དེ་གི་འོག་ལ་ཨ་ནི་ད་ལྟ་སྒོམ་དེ་ཡང་གསར་པ་བྱུང་བ་རེད་ཟེར་ཅིག་ཞུ་རོགས། འོ་འདི་གཅིག་བྱས། ཨ་ནི་ད་དུང་དེ་རིང་ཞུ་ཡ་དེ་འདི། ད་འདི་ལས་གཞན་པའི་གི་ནི་གསལ་བཤད་འདྲ་མི་འདྲ་ཡོང་གི་རེད་ཟེར། དཔེ་རྣམ་པ་སྣ་ཚོགས་ཡོང་གི་ཡོང་སྲིད་ཀྱི་ཡོད་རེད་ཟེར་ཅིག་དེ་རིང་ཞུ་ཡ་དེ་ཨ་ནི་ང་ཚོ་དཔེར་ན་ད་སངས་རྒྱས་པའི་ནང་ལོགས་ལ་སངས་རྒྱས་པ་མ་ཡིན་པ་ད་སྤྱིར་བཏང་གྲུབ་མཐའ་གི་འགྲོ་ཚུལ་ཡིན་ཟེར་བ། ཨ་ནི་ཁྱད་པར་ད་ལྟ་དཔེ་དེ་སངས་རྒྱས་པ་བཞག་ཡོད་རེད་མ་གཏོགས། དཔེར་ན་ཨ་ནི་ང་ཚོ་ཨ་ནི་སངས་རྒྱས་བྱོན་ཚར་བའི་གཞུག་གུ་ལ་ཨ་ནི་དགྲ་བཅོམ་པ་དེ་ཚོ་ཕེབས། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་གནས་བརྟན་པ་དེ་ཚོ་མང་པོ་ཕེབས། ཨ་ནི་དེ་ནི་འགྲེལ་བཤད་ཀྱི་མཁན་པོ་དཔེར་ན་ད་ཏག་ཤ་ཤི་ལ་ཞེས་པ་དང་ཨ་ནི་ནཱ་ལནྡ་ཞེས་པ་དང་བི་ཀྲ་མ་ཤི་ལ་ཞེས་པ་དང་དེ་འདྲའི་གི་ཆོས་སྡེ་ཆེན་པོ་ནང་ལོགས་ལ་ཨ་ནི་མཁས་པ་བསམ་གྱིས་མི་ཁྱབ་པ་མང་པོ་ཕེབས་ཡོད་རེད། ཨ་ནི་ང་ཚོ་གངས་ཅན་ལྗོངས་སུ་གྲགས་པ་ནང་བཞིན་གྱི་ཨ་ནི་རྒྱན་དྲུག་ཟེར་གྱི་ཡོད་རེད། མཆོག་གཉིས་ཞེས་པ་ཞིག་རྨད་བྱུང་གི་སློབ་དཔོན་གཉིས་ཟེར་ག་ཅག་དེ་ག་ནང་བཞིན་གྱི་ནི་སྔགས་ཀྱི་སློབ་དཔོན་ཉི་ཤུ་རྩ་གར་སོ་12་ཞེས་པ་དེ་ནི་སྒོ་གསུམ་གྱི་པཎྜི་ཏ་དྲུག་ཟེར་ཡ་དེ་འདྲའི་འདྲ་བོ་ཅིག་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ནི་གར་སོ་གོ་རེད། གྲུབ་ཐོབ་80། ལྷག་84་ཟེར་ཅིག་དེ་འདྲའི། ད་མདོར་ན་མཁས་གྲུབ་དུ་མ་ཕེབས་ཡོང་དུས། ཨ་ནི་ད་སངས་རྒྱས་པའི་གི་ལྟ་གྲུབ་དེ་གོ་བ་ལེན་ཡ་ལ་འབད་བརྩོན་བྱེད་ཡོང་དུས་ཨ་ནི་ཅིག་སངས་རྒྱས་ཀྱི་ལྟ་བ་དང་སྒོམ་པ་འཕོ་འགྱུར་འགྲོ་ཡོང་དུས། གསར་པ་འདྲ་བོ་ཡིན། མདོར་ན་ཡང་ད་ཚིག་ཕལ་པའི་ཚིག་འདྲ་བོ་ཞིག་བཏང་ནས་ཞུས་པ་ཡིན་ན། གསར་པ་ག་དུས་བྱུང་ནས་ཨ་ནི་རྙིང་པ་དང་གུང་སྒྲིག་མ་ཐུབ་པའི་གི་དཀའ་ངལ་ཅིག་ཡོད་རེད་བ་ཟེར་གྱི། ད་འདི་དེ་ང་ཚོས་དཔེ་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་རོ། གསར་པ་ཅིག་བྱུང་ཚར་བའི་གཞུག་གུ་ལ། ཨ་ནི་གསར་པ་བྱུང་རེ་བྱུང་ཚེ་རྙིང་པ་དང་ཏག་ཏག་ཏག་གུང་སྒྲིག་ཐུབ་ན་དཀའ་ངལ་ཞེ་དྲག་མི་འདུག་བ། དེ་ནས་ཅི་ཅང་ཕར་དུ་འགྲེལ་བཤད་བརྒྱབ། གསལ་བཤད་བརྒྱབ། འགྲེལ་བཤད་བརྒྱབ་ཡོང་དུས་ཨ་ནི་ད་དེ་གར་སོ་རེད། དཀའ་ངལ་འདྲ་བོ་ཞིག་འཕྲད་ཡོང་དུས་དེ་འགྲེལ་བཤད་འདྲ་བོ་མ་བརྒྱབ་ཀ་མེད་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འགྲེལ་བཤད་དེ་དཀའ་ངལ་སེལ་ཡ་གི་ཐབས་ཤེས་དེ་དཀའ་ངལ་གཅིག་པ་ཡིན་ནའི་ཨ་ནི་དཀའ་ངལ་གཅིག་སེལ་ཡ་དེ་ལ་ཨ་ནི་ཐབས་ཤེས་དུ་མ་ཡོང་སྲིད་ཀྱི་རེད་བ། ད་མི་རེ་རེ་གི་ཐབས་ཤེས་རེ་རེ་སྟོན་ཆོག་གི་རེད་བ། བྱས་ཙང་མཁས་པ་གཅིག་དཀའ་ངལ་གཅིག་དེ་ལས་ཨ་ནི་སེལ་ཡ་གི་དཔེར་ན་མཁས་པ་བཞི་འདྲ་བོ་གཅིག་གིས་ད་དེ་དཀའ་ངལ་སེལ་ཡ་གི་ཐབས་ཤེས་སྟོན་ཡོང་དུས་ཨ་ནི་མ་འདྲ་མ་འདྲ་སྟོན་ཆོག་གི་རེད་བ། དེ་ནས་གཅིག་གི་དཀའ་ངལ་སེལ་ཡ་གི་ཐབས་ཤེས་དེ་གཞན་དག་གིས་ཁས་ལེན་རོགས་མ་བྱས། ཨ་ནི་དེ་འདྲའི་ནང་ཕན་ཚུན་གྱི་རྩོད་པ་མང་པོ་འབྱུང་གི་ཡོད་རེད་བ། བྱས་ཙང་གཅིག་དེ་ང་ཚོ་སངས་རྒྱས་པའི་གི་ལོ་རྒྱུས་ནང་ལོགས་ལྟ་གྲུབ་ཀྱི་ལོ་རྒྱུས་ནང་ལོགས་ལ་དཀའ་ངལ་ད་ལྟ་གྲུབ་ཀྱི་ནང་ཕན་ཚུན་གྱི་དཀའ་ངལ་འཕྲད་པའི་རྐྱེན་གྱིས་ཨ་ནི་དཀའ་ངལ་དེ་སེལ་བྱེད་ཀྱི་ཐབས་ཤེས་རྣམ་པ་སྣ་ཚོགས་སྟོན་ཡོང་དུས་ད་འདི་གི་དཀའ་ངལ་སེལ་བྱེད་ཀྱི་འབད་བརྩོན་བྱས་པའི་ཞོར་ལ་ཨ་ནི་ཅིག་དཔེ་མི་སྲིད་ཀྱི་ད་བསམ་ཚུལ་དང་ལྟ་གྲུབ་མང་པོ་ཞིག་གསར་པ་དེ་འདྲ་བྱུང་བ་རེད་ཟེར་གྱི། དེ་འདྲའི་ལབ་ན་ཨ་ནི་ཕལ་ཆེར་ཡིན་ལས་ཆེ་སྙམ་པ་ཅིག་ཡོད་རེད་བསམ་བསམ་ཅིག་འདུག་ཨ་ནི་ད་ལྟ་དཀའ་ངལ་འདི་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་ཞུས་ཡིན་པ། ཁ་སང་ང་ཡིན་ནའི་ཕལ་ཆེར་རྡོག་རྡོག་རང་གཉིས་འདྲ་བོ་ཅིག་ཞུས་པ་ཡིན་ན་ཕལ་ཆེར་ང་ཚོ་ཕལ་ཆེར་མཚོན་ཐུབ་ཀྱི་འདུག་བསམ་པ། གནས་ཚུལ་འདི་མཚོན་ཐུབ་ཀྱི་འདུག་བསམ་པ་དེ་འདྲ་དྲན་གྱི་འདུག་གཅིག་ནི་ཁ་སང་ཁ་ཉིན་ཞུས་པ་ནང་བཞིན་ད་སངས་རྒྱས་པའི་སྔ་མ་ནས་བཅོམ་ལྡན་འདས་ཀྱིས་ཨ་ནི་བདག་མཐའ་གཅིག་ཏུ་བདག་ཡོད་རེད་ཟེར་ཨུ་ཚུགས་སྐྱོན་ཡོད་མ་རེད། མཐའ་གཅིག་ཏུ་བདག་མེད་ཟེར་གྱི་ཨུ་ཚུགས་སྐྱོན་ཡོད་མ་རེད། ཨ་ནི་དེའི་རྒྱུ་མཚན་དེ་ཨ་ནི་སྟག་མོ་གི་སྟག་ཕྲུག་འཛིན་པ་ནང་བཞིན་གྱི་ཨ་ནི་ཕར་བདག་ཡོད་ཟེར་ཅིག་ཕར་བསྡམས་འགྲོ་བ་ཡིན་ན་སྟག་ལྟར་ལྷུང་འགྲོ་ཡ་གི། སྟག་ རྟག་མཐར་ལྷུང་ནས་ཨ་ནི་སེམས་ཅན་ཆུད་ཟོས་འགྲོ་གི་རེད་ཟེར་དགོངས་ནས། ཨ་ནི་དེ་འདྲའི་ཨུ་ཚུགས་སྐྱོན་ཡོད་ས་མ་རེད་བ། ཨ་ནི་ད་དུང་བདག་མེད་ཟེར་མཐའ་གཅིག་ཏུ་གསུངས་བཞག་པ་ཡིན་ན། དེ་ནི་ལས་རྒྱུ་འབྲས་ཀྱི་རྣམ་གཞག་ཚེ་སྔ་ཕྱི་གི་རྣམ་གཞག་སོ་སོ་གི་རྣམ་གྲོལ་གྱི་རྣམ་གཞག་བཅིངས་གྲོལ་གྱི་རྣམ་གཞག་དེ་ཡང་བདག་པོ་མ་བརྒྱབ། འགན་མ་ཁུར་ནས་ཨ་ནི་རྦད་ཅིག་ད་དུང་སེམས་ཅན་ཆུད་ཟོས་འགྲོ་ཡ་གི་འགྲོ་ས་རེད་ཟེར་དགོངས་ནས་ཨ་ནི་བཅོམ་ལྡན་འདས་ཀྱིས་བདག་མེད་ཟེར་མཐའ་གཅིག་ཏུ་གསུངས་ཡོད་མ་རེད། ཡིན་ནའི་ད་བཅོམ་ལྡན་འདས་ཕེབས་ཚར་བའི་རྗེས་ལ་ལོ་900་འདི་འདྲ་ཕྱིན་པའི་སྐབས་སུ་དཔེར་ན་སློབ་དཔོན་དབྱིག་གཉེན་གྱི་འདྲ་བོ་ཅིག་ཕེབས་ཚར་བའི་གཞུག་གུ་ལ་ཨ་ནི་ཕལ་ཆེ་བས་ཀྱི་ད་གནས་མ་བུ་པའི་སྡེ་པ་ཟེར་ཅིག་ཁ་ཅིག་མ་གཏོགས་ཨ་ནི་ཕལ་ཆེ་བས་ཀྱི་ཨ་ནི་བདག་ཟེར་མཁན་དེ་མེད་པ་མཐའ་གཅིག་ཏུ་ཡོད་མ་རེད་ཟེར་ཅིག་ད་ཐག་བཅད་ནས་ཨ་ནི་ད་འདི་བདག་མེད་ཟེར་ཐག་བཅད་ཚར་བའི་གཞུག་གུ་ལ་ཨ་ནི་དཀའ་ངལ་ཆེ་ཤོས་ཅིག་བྱུང་བསྡད་པ་རེད་ཟེར། ལྟ་གྲུབ་ཀྱི་དེའི་དཀའ་ངལ་དེ་ག་རེ་རེད་ཟེར་ན། དེ་དཀའ་ངལ་དེ་ཕྱི་རོལ་མུ་སྟེགས་པ་དེ་ཚོའི་ནང་པ་ལ་དགག་དེ་ཡོད་ནས་དགག་པའི་དཀའ་ངལ་ཙམ་ཡིན་ས་མ་རེད། དངོས་གནས་དྲང་གནས་རང་དངོས་སུ་བྱས་ནས་འཕྲད་བསྡད་པའི་དཀའ་ངལ་ཅིག་ཡིན་ས་རེད། དེ་དེ་ག་རེ་རེད་ཟེར་ན། ང་ཚོ་ལས་རྒྱུ་འབྲས་ཟེར་བ་འདི་ལས་བསགས་མཁན་ཅིག་དགོས་ཀྱི་རེད། ལས་ཁོ་རང་དགོས་ཀྱི་རེད། འབྲས་བུ་སྨིན་ས་ཅིག་དགོས་ཀྱི་རེད། འགན་འཁུར་མཁན་ཅིག་ལས་འགན་ཡོད་ཙང་ཨ་ནི་འགན་འཁུར་མཁན་ཅིག་དགོས་ཀྱི་རེད། རྣམ་གྲོལ་གྱི་འགན་འཁུར་ཡ་ཡོད་རེད། བཅིང་བའི་འགན་འཁུར་ཡ། གྲོལ་བའི་འགན་འཁུར་མཁན་ཅིག་དགོས་ཀྱི་རེད། དེ་ནི་སངས་རྒྱས་པ་དེ་ཚོས་ག་རེ་གསུངས་པ་རེད་ཟེར་ན། དེ་ནི་བཅིང་བ་ཡོད་རེད། གྲོལ་བ་ཡོད་རེད། ལས་ཡོད་རེད། འབྲས་བུ་ཡོད་རེད། འགན་འཁུར་ཡ་ཡོད་རེད། ཨ་ནི་འགན་འཁྱེར་མཁན་ཡོད་རེད་ཟེར་ཅིག་སོ། ཡིན་ན་ཡང་ཨ་ནི་ཅིག་བདག་ཡོད་མ་རེད་ཟེར་ལབ་ཡོང་དུས་དེ་ནི་འགན་འཁུར་མཁན་མི་འདུག་ཨ་ཟེར་ཁྱེད་ཚོ་ལ་སོ། ད་དེ་གི་དཀའ་ངལ་དེ་སངས་རྒྱས་པ་ལ་སངས་རྒྱས་པ་ཕལ་ཆེར་ཐམས་ཅད་ལ་ཨ་ནི་དཀའ་ངལ་འཕྲད་ཡ་དེ་བདག་མེད་ཞེས་པ་དེ་ལ་བརྟེན་ནས་ཨ་ནི་བྱུང་བ་རེད་ཟེར་ཅིག་གསུང་གི་འདུག་དེ་གི་དཀའ་ངལ་དེ་སེལ་བྱེད་ཀྱི་ཐབས་ཤེས་སྟོན་ཡོང་དུས་ཨ་ནི་ལྟ་གྲུབ་མང་པོ་ཅིག་བྱུང་བ་རེད་ཟེར། ངས་དཔེ་མགྱོགས་པོ་མགྱོགས་པོ་ཞུ་བཞག་ན། དཔེར་ན་ཆུད་མི་ཟ་བའི་རྫས་ཟེར་མཁན་ཅིག་ཡོད་རེད་ཟེར། ད་རྣམ་གཞག་དེ་འདི་ཡིས་བྱུང་བ་རེད་བ། ཐོབ་པ་ཟེར་མཁན་ཅིག་ཡོད་རེད་ཟེར། འདི་ཡིས་བྱུང་བ་རེད་ཟེར་གྱི་འདུག་བ། དེ་ནས་བུ་ལོན་གྱི་སྤང་བྱ་ནང་བཞིན་ཅིག་ཡོད་རེད་ཟེར། འདི་རྣམ་གཞག་གསར་པ་རེད་བ། འདི་དེ་ཡང་ནི་ལས་རྒྱུ་འབྲས་ཀྱི་རྣམ་གཞག་གསལ་བཤད་བྱས་པའི་ད་འགན་འཁུར་མཁན་འདི་ད་བདག་ཟེར་མཁན་མེད་པའི་གི་དཀའ་ངལ་འཕྲད་ཡོང་ཙང་འདི་དཀའ་ངལ་སེལ་བྱེད་ཀྱི་ཐབས་ཤེས། དེ་ག་ནང་བཞིན་གྱི་ནི་ཀུན་གཞི་རྣམ་པར་ཤེས་པ་ཞེས་པ་དང་ནི་ས་བོན་ཞེས་པ་དང་ནི་ཐོབ་པ་ཞེས་པ་དང་ནི་གངས་ཅན་ལྗོངས་སུ་དཔེར་ན་ད་གཞིག་པ་དངོས་པོ་ཞེས་པ་ཐམས་ཅད་ནི་དཀའ་ངལ་ཅིག་ཡོད་པ་ཅིག་སེལ་བྱེད་ཀྱི་ཐབས་ཤེས་སུ་ནི་འདི་བྱུང་བ་རེད་ཟེར་ཅིག་ད་ངས་བྱས་ན་དེ་འདྲ་ཡིན་ལས་ཆེ་སྙམ་པ་ཞིག་དེ་ནས་དྲན་གྱི་འདུག་བ། དེ་ཆུད་མི་ཟ་བའི་རྫས་དེ་ངེས་པར་དུ་ཆུད་མི་ཟ་བའི་རྫས་ཞེས་པ་དང་ས་བོན་གྱི་རྫས་ཞེས་པ་ས་བོན་ཞེས་པ་དང་ཀུན་གཞི་ཞེས་པ་དང་དེ་འདྲའི་ངེས་པར་དུ་དགག་དགོས་ཀྱི་མི་འདུག་ལ། འདི་བདེན་པ་རེད་ཟེར་ཨུ་ཚུགས་རྒྱག་དགོས་ཡ་མི་འདུག་བ། ཡིན་ནའི་ང་ཚོ་ལོ་རྒྱུས་སྨྲ་བ་ཡིན་པའི་ཆ་ནས་འདི་འབྱུང་དགོས་ཡ་ཡོད་པ་རྒྱུ་མཚན་ག་རེ་ཡིན་ས་རེད། འདི་ཤེས་ཡ་དེ་ང་ཚོ་ཕན་ཐོགས་ཡོང་ས་རེད་བསམ་གྱི་འདུག་ངེས་པར་དུ་ཕྱོགས་འདྲ་བོ་འཛིན་ནས་ཨ་ནི་ག་རེ་ཟེར་དགོས་རེད། ཀུན་གཞི་རྣམ་པར་ཁས་ལེན་མཁན་དེ་ལ་སྡུག་ཅག་འདྲ་བོ་འཛིན་དེ་འདྲའི་བྱེད་དགོས་ཡ་ལུགས་སྲོལ་དགོས་པ་གང་ཡང་མི་འདུག་ཡིན་ནའི་འདི་སངས་རྒྱས་པའི་གི་ལྟ་གྲུབ་ཆགས་བསྡད་ཀྱི་རེད། ཆགས་བསྡད་ཀྱི་འདུག་གནས་ཚུལ་བརྗོད་པ་སངས་རྒྱས་པ་རེད་བ། ཨ་ནི་ཁོང་ཚོ་གི་ལྟ་གྲུབ་ཅིག་རེད་འདུག་དེ་ནས་འདི་ཕར་དམའ་འབེབས་མ་བཏང་གོང་ལ་ཨ་ནི་ཅིག་འདི་ག་འདྲ་འདྲ་བོ་བྱུང་ཡིན་ན་ཟེར། འབྱུང་དགོས་ཡ་དགོས་པ་རྒྱུ་མཚན་ག་རེ་ཡིན་ན་ཟེར། དེ་འདྲ་འདྲ་བོ་ཅིག་ཤེས་ཡ་འདི་ད་ལོ་རྒྱུས་རིག་པའི་གི་རྣམ་གཞག་ཅིག་ཆགས་བསྡད་ཀྱི་འདུག་ཨོ་དེ་བྱས། ཨ་ནི་གཉིས་ནི་ཨ་ནི་ད་ལྟ་སངས་རྒྱས་ཀྱི་རྣམ་གཞག་དེ་དངོས་གནས་རེད། ང་ཚོ་ཡིན་ན་དེ་ནམ་རྒྱུན་སངས་རྒྱས་ཀྱི་རྣམ་གཞག་ཞེས་པ་དེ་ཞེ་དྲག་ཐུགས་སྣང་ཡོང་གི་མ་རེད་བ། སངས་རྒྱས་རིག་པ་ཟེར་ཅིག་བུདྡྷོ་ལོ་ཇི་ཟེར་གྱི་འདུག་བུདྡྷོ་ལོ་ཇི་ཞེས་པ་དེ་ལ་འགྲེལ་ཚུལ་གཉིས་འདྲ་བོ་ཞིག་འདུག་བུདྡྷོ་ལོ་ཇི་ཟེར་ན་སངས་རྒྱས་རིག་པ་ཟེར་ན་སངས་རྒྱས་ཀྱི་ཆོས་ད་གི་སློབ་སྦྱོང་བྱེད་ཡ་གི་རིག་པ་དེ་ལ་སངས་རྒྱས་ཀྱི་རིག་པ་ཟེར་ལབ་ཡའི་ལུགས་སྲོལ་ཡོད་ས་རེད་ལ། ཨ་ནི་གཅིག་ནི་སངས་རྒྱས་རིག་པ་ལ་སངས་རྒྱས་ཁོ་རང་གི་རྣམ་གཞག་ཨ་ནི་ངས་ད་ང་རང་རང་གི་བློ་ལ་འཆར་བདེ་བོ་འདྲ་བོ་ཞིག་ག་རེ་བསམ་བཏང་གི། སངས་རྒྱས་རིག་པ་ཞེས་པ་དེ་སངས་རྒྱས་ཟེར་བའི་གི་སྐུ་ཞེས་པ་དེ་གི་ངོ་བོ་ག་རེ་ཡིན་ན། བྱེད་ལས་ཀྱི་ག་རེ་ཡིན་ན་ཟེར་འདྲ་བོ་ཅིག་དེ་ག་སངས་རྒྱས་ཀྱི་གསུང་དེ་ག་འདྲ་རེད་ཟེར། སངས་རྒྱས་ཀྱི་ཐུགས་ཟེར་ག་འདྲ་ཅིག་ཡོད་རེད་ཟེར། ཨ་ནི་ཡོན་ཏན་ག་འདྲ་རེད། འཕྲིན་ལས་ག་འདྲ་ཟེར། སྐུ་གསུང་ཐུགས་ཀྱི་ཡོན་ཏན། ད་སངས་རྒྱས་ཀྱི་ད་སངས་རྒྱས་རིག་པ་གི་རྣམ་གཞག་ཚང་མ་སངས་རྒྱས་ཀྱི་སྐུ་དང་སངས་རྒྱས་ཀྱི་ཐུགས་དང་སངས་རྒྱས་ཀྱི་ཡོན་ཏན་དང་སངས་རྒྱས་ཀྱི་འཕྲིན་ལས་ཆ་ཚང་ལ་བསྡུ་འགྲོ་དགོས་ཟེར་བ་འདུག་བསམ་སོང་། བྱས་ཙང་ཨ་ནི་ད་སངས་རྒྱས་རིག་པ་དང་སངས་རྒྱས་རིག་པའི་གི་དཀའ་ངལ་དང་འབྲེལ་ནས་ནི་ད་དུང་ལྟ་གྲུབ་གསར་པ་མང་པོ་བྱུང་བ་རེད་ཟེར་དེ་ང་ཚོ་དགོངས་དགོས་ཡ་ཅིག་འདུག་བསམ་པ་རེད། འོ་ན་དེ་ང་རང་ཚོ་སྤྱིར་བཏང་དེང་སང་ཆབ་སྲིད་དང་མཐུན་པར་བྱས་ནས་ཐེག་པ་དམན་པ་ན་ཐེག་པ་ཆེན་པོ་ལབ་ན་ནི་ཆབ་སྲིད་དང་མི་མཐུན་པའི་སྐད་ཆ་ཆགས་སྡོད་ཀྱི་འདུག་སྟེ། ཡིན་ན་ཡང་ད་ཐེག་པ་ཆེན་པོ་མ་དར་བའི་སྔོན་གྱི་སངས་རྒྱས་པ་དང་ཨ་ནི་ཐེག་པ་ཆེན་པོ་དར་ཟིན་པའི་སྔོན་ལ་རྗེས་ལ་ཨ་ནི་ཐེག་པ་ཆེན་པོ་ཟེར་གྲགས་པ་དེ་ཚོ་ལ་རྣམ་གཞག་གཉིས་ངེས་པར་དུ་འབྱུང་དགོས་ཀྱི་འདུག་བྱས་ཙང་ག་རེ་ཟེར་ན། ཐེག་པ་ཆེ་ཆུང་གཉིས་ཀྱི་ཁྱད་པར་གཙོ་བོ་གཅིག་ག་རེ་རེད་ཟེར་ན། ཨ་ནི་སངས་རྒྱས་ཀྱི་གཟིགས་ཚུལ་རེད་འདུག་སངས་རྒྱས་ཞེས་པ་ག་རེ་ཡིན་མིན། ད་Buddhology དེ་གི་ད་ལྟ་ཚུལ་དེ་དཔེ་ཁྱད་པར་ཆགས་བསྡད་ཡོད་ར། ཨ་ནི་ཐེག་པ་དམན་དེ་ཞུ་ལྷན་རྒྱས་རྣམ་པ་ལ་ཞུ་དགོས་ཡ་ཡོད་མ་རེད། དེ་མཁྱེན་ཚང་མས་མཁྱེན་གསལ་ལྟར་རེད། ཐེག་པ་དམན་པ་གཞིར་བཞག་བྱས་པ་ཡིན་ན་ཨ་ནི་སངས་རྒྱས་དེ་འཆིང་བ་ཀུན་ལྡན་རེད་ཟེར་བ། ང་རང་ཚོ་ནང་བཞིན། ད་དེ་ང་རང་ཚོ་གི་ལུས་ཤ་ཁྲག་ཕུང་པོ་དེ་ཨ་ནི་ཟག་བཅས་ཀྱི་ད་ཉོན་མོངས་པ་དང་ཨ་ནི་ལས་ཀྱི་འབྲས་བུ་རེད་མ་གཏོགས་ར། ཐུན་མོང་མ་ཡིན་པའི་གི་ནི་ཅིག་ཡེ་ཤེས་ཀྱིས་གྲུབ་བསྡད་པ་ཅིག་ཁས་ལེན་གྱི་མ་རེད་བ་ཁོང་ཚོ། སངས་རྒྱས་ཀྱི་སྐུ་དེ། ད་འཆིང་བ་ཀུན་ལྡན་རེད། ང་ཚོ་ནི་ང་རང་ཚོ་ལ་ཡོད་པའི་འཆིང་བ་ཐམས་ཅད་ཨ་ནི་བཅོམ་ལྡན་འདས་རྡོ་རྗེ་གདན་ལ་བཞུགས་པའི་སྐབས། རྡོ་རྗེ་གདན་ལ་སངས་མ་རྒྱས་པའི་སྔོན་དུ་བཞུགས་པའི་སྐབས་སུ་ཨ་ནི་འཆིང་བ་ཀུན་ལྡན་རེད་ཟེར་ག་ར། ཨ་ནི་དེ་སྟན་ཐོག་གཅིག་ལ་ཨ་ནི་ད་ཆ་ཚང་ལམ་ཆ་ཚང་གྲོལ་ནས་ཨ་ནི་སངས་རྒྱས་གོ་འཕང་ཐོབ་རེད་ཟེར་དེ་འདྲའི་བཤད་ཀྱི་ཡོད་རེད་བ། ཡིན་ནའི་སངས་རྒྱས་ཁོ་རང་གི་ངོས་ནས་བཤད་ན་སོ་སོ་སྐྱེ་བོ་ང་ཚོ་ནང་བཞིན་འཆིང་བ་ཀུན་ལྡན་རེད་ཟེར། དེ་ལྟར་ན་དེ་ཐུན་མོང་མ་ཡིན་པ་ཡིན་པ་ཁོ་རང་ཚོ་ཁས་ལེན་གྱི་ཟེར་བ། སངས་རྒྱས་ཞེས་པ་དེ་མ་ར་ར་ཅིག་ཡིན་པ་དེ། བྱས་ཙང་ཨ་ནི་ཐེག་པ་ཆེ་ཆུང་གཉིས་ཀྱི་བར་ལ་ཨ་ནི་ཁྱད་པར་ཆེ་ཤོས་གཅིག་དེ་ཨ་ནི་སངས་རྒྱས་རིག་པ་རེད་འདུག་བ། Buddhology ཞེས་པ་དེ། ཨ་ནི་ད་ཁོང་ཚོ་ཐེག་པ་དམན་པ་གཞིར་བཞག་བཤད་པ་ཡིན་ན་ཨ་ནི་སངས་རྒྱས་དེ་མྱ་ངན་ལས་འདས་ཡོང་དུས་ཨ་ནི་སྣུམ་ཟད་པའི་མར་མེ་ནང་བཞིན། ལྷག་མེད་ཀྱི་མྱ་ངན་ལས་འདས་ཡོང་དུས་ཨ་ནི་སྣུམ་ཟད་པའི་མར་མེ་ནང་བཞིན། སྣུམ་ཟད་པའི་མར་མེ་དེ་ག་པར་ཕྱིན་སོང་ཟེར་སྐད་ཆ་འདྲི་ཡ་ཡོད་མ་རེད་ཟེར། ད་རེད་བ། ཤར་ལ་འགྲོ་རེད། ལྷོ་ལ་ཕྱིན་པ་རེད། ག་པར་ཕྱིན་རེད་ཟེར་དེ་བྱས་ན་ཆོག་ག་ཡ་རེད་ཟེར་བ། ངོས་འཛིན་ཐུབ་པའི་ཟེར་ན་ཡོད་མ་རེད་ཟེར། བྱས་ཙང་ཨ་ནི་ད་དུང་སངས་རྒྱས་ལྷག་མེད་ཀྱི་མྱ་ངན་ལས་འདས་ཚར་བའི་མཇུག་ལ་ཡང་ད་དུང་སངས་རྒྱས་ཤར་ནས་ཨ་ནི་སེམས་ཅན་ལ་འགྲོ་དོན་མཛད་པ་རེད་ཞེས་པ་དང་། ང་རང་ཚོའི་གདུལ་བྱ་འདི་ཡི་ངོ་ལ་སྣང་ནས་ད་དུང་སེམས་ཅན་གྱི་དེ་ཆོས་སྟོན་པ་རེད། འདི་རྣམ་གཞག་ཁོ་རང་མ་རེད་འདུག་ཁོང་ཚོའི་རྣམ་གཞག་དཔེ་ཁག་ཁག་རེད་འདུག་དེ། ད་སྣུམ་ཟད་པའི་མར་མེ་དེ་གིས་ད་དུང་མར་མེ་སྦར་ནས་ནི་མི་གཞན་དག་ལ་སྒྲོན་མེ་གསལ་རེད་ཟེར་ཟེར་བ་ནང་བཞིན་ཆགས་བསྡད་ཀྱི་འདུག་དེ་ཁས་ལེན་ཡོད་མ་རེད་ཁོང་ཚོ། ཡིན་ནའི་ང་ཚོ་ཐེག་པ་ཆེན་པོ་ཐེག་པ་ཆེན་པོ་ལབ་ནས་ད་དུང་ཉེན་ཁ་ཡོད་རེད། ག་ས་ཐེག་པ་ཆེན་པོ་ནང་ལོགས་ལ་ཡང་དཔེ་མང་པོ་ཡོད་རེད། དཔེར་ན་རྒྱུད་བླ་མ་གི་དང་རྒྱུད་བླ་མ་དང་འབྲེལ་བ་ཡོད་པའི་ཡིག་ཆ་དེ་ཚོ་གི་སངས་རྒྱས་ལ་གཟིགས་ཚུལ་ཁག་ཁག་འདྲ་བ་ཅིག་དེ་ག་ནང་བཞིན་རྣལ་འབྱོར་སྤྱོད་པའི་གཞུང་དེ་ཚོ་གི་སངས་རྒྱས་ལ་གཟིགས་ཚུལ་ཁག་ཁག་དེ་ག་ནང་བཞིན་དབུ་མ་ནང་ལོགས་ལ་ཡང་ནི་ཅིག་ག་རེ་ཟེར་དགོས་རེད། ད་གཟིགས་ཚུལ་ཁག་ཁག་ཁག་དེ་ནི་གསང་སྔགས་རྡོ་རྗེ་ཐེག་པ་ད་འདྲ་མི་འདྲ་ཡོད་པའི་ནང་ནས་ནི་སངས་རྒྱས་ཟེར་བ་དེ་ག་རེ་ཡིན་མིན་ལ་གཟིགས་ཚུལ་འདྲ་མི་འདྲ་ཡོད་རེད་བ་ད། བྱས་ཙང་ད་ལྟ་སངས་རྒྱས་ཀྱི་རིག་པ་དང་འབྲེལ་བའི་དཀའ་ངལ་འདི་ཐེག་པ་དམན་པ་འདི་ཚོ་ལ་དཀའ་ངལ་འདི་སླེབས་བསྡད་ཀྱི་ཡོད་མ་རེད་ཟེར་གྱི་འདུག་དེ་དངོས་གནས་འདྲ་ཤག་པར་མཐོང་གི་འདུག་ཁོང་ཚོ་འདི་དཀའ་ངལ་འདི་ཡོད་མ་རེད་ཟེར། འོ་ན་སུ་ལ་སླེབས་འདི། དེ་སངས་རྒྱས་དང་འབྲེལ་བའི་སངས་རྒྱས་ཀྱི་རིག་པ་དང་འབྲེལ་བའི་དཀའ་ངལ་འདི་ཐེག་པ་ཆེན་པོ་འདི་ཚོ་ལ་སླེབས་འདུག་ཐེག་པ་ཆེན་པོ་པ་ལ། མ་ཧཱ་ཡ་ནི་ཀ་འདི་ཚོ་ལ་སླེབས་འགྲོ་གི་འདུག་འདི་ག་རེ་ཟེར་ན། ད་གཙོ་བོ་རྩ་བ་དེ་ག་པར་གཏུགས་བསྡད་ཡོད་རེད་ཟེར་ན། ཐེག་པ་ཆེན་པོ་ལྟར་དུ་བྱས་པ་ཡིན་ན་སངས་རྒྱས་མྱ་ངན་ལས་འདས་ཚར་ན་ཡང་ད་དུང་། དེ་ནས་ཚུལ་རྣམ་པ་སྣ་ཚོགས་ཀྱི་སྒོ་ནས་ནི་སྤྲུལ་པའི་སྐུ་ལ་སྤྲོས་ནས། དེ་ནས་སེམས་ཅན་ལ་འགྲོ་དོན་མཛད་ནས་ཁ་ཅིག་གིས་ནི་འཁོར་བ་མ་སྟོངས་བར་དུ་བཞུགས་ཡོད་རེད་གསུང་གི་ཡོད། རྡོ་རྗེ་གི་སྐུ། ཁ་ཅིག་ནི་ཡིད་བཞིན་གྱི་ནོར་བུ་ནང་བཞིན། ཁ་ཅིག་ནི་སངས་རྒྱས་མྱ་ངན་འདས་ཡོད་རེད་དེ། ཕར་རྒྱུན་འགྱངས་ནས་ག་ཚད་ཅིག་རྒྱུན་འགྱངས་ནས་ནི་པོ་སི་པོན་ཟེར་གྱི་འདུག་ཕྱི་འགྱངས་བྱས་ནས་ནི་མྱ་ངན་ལས་མ་འདས་པ་བྱས་ནས་བཞུགས་ཡས་དབང་ཆ་ཡོད་པ། དེ་ནི་འདྲ་པོ་ཅིག་ཡོད་རེད་ཟེར། ཐེག་པ་ཆེན་པོའི་རྣམ་གཞག་རེད་བ། སྐད་ཆ་རེད་བ། བྱས་ཙང་ཨ་ནི་སངས་རྒྱས་ལྷག་མེད་ཀྱི་མྱ་ངན་ལས་འདས་ཚར་ན་ཡང་ད་དུང་གདུལ་བྱ་དེ་ཚོ་ལ་སྣང་ནས། ཨ་ནི་གདུལ་བྱ་དེ་ཚོ་ལ་སྣང་ནས་ཨ་ནི་འགྲོ་དོན་འདི་ག་འདྲས་མཛད་ལོ་གི་རེད་ཟེར། འདི་དཀའ་ངལ་ཡོད་རེད། འོ་འདི་དཀའ་ངལ་སེལ་བྱེད། དཀའ་ངལ་དང་འཕྲད་ནས་ཨ་ནི་ལྟ་གྲུབ་མང་པོ་ཞེ་པོ་ཅིག་གསར་པ་དེ་འདྲ་བྱུང་བ་རེད་ཟེར་ཅིག་ཟེར་གྱི་འདུག་འདི་དཔེ་འདྲ་པོ་ཅིག་བཞག་པ་ཡིན་ན། དཔེར་ན་ཨ་ནི་ང་ཚོ་ཚད་མ་དང་སྦྱར་བ་མཐོང་ཚུལ། བློ་ཡི་ཡུལ་རིག་ཚུལ། ད་epistemology དེ་དང་འབྲེལ་བ་ཡོད་པའི་བཟོ་འདྲ་འདུག་སྟེ། སྤྱིར་བཏང་སངས་རྒྱས་རིག་པ་དང་འབྲེལ་བ་ཡོད་པའི་ཡོད་རེད་ཟེར་གྱི་འདུག་ཁ་ཅིག་དཔེར་ན་ ང་ཚོ་ཡུལ་དེ་ནི་ཡུལ་མཐོང་ཡོང་དུས་ཨ་ནི་རྣམ་པ་དང་བཅས་པ་ཅིག་མཐོང་གི་ཡོད་རེད་དམ་རྣམ་པ་མེད་པ་ཅིག་མཐོང་གི་ཡོད་རེད། རྣམ་པ་དེ་རྫུན་པར་བྱས་ནས་མཐོང་གི་ཡོད་རེད། རྣམ་པ་བདེན་པར་བྱས་ནས་མཐོང་གི་ཡོད་རེད། རྣམ་བདེན་པ་དང་རྣམ་རྫུན་པ་ཞེས་པ་དང་། རྣམ་བཅས་དང་རྣམ་མེད་ཞེས་པ་དང་། དེ་ག་ནང་བཞིན་གྱི་དྲི་བཅས་དང་དྲི་མེད་ཞེས་པ་དང་། དེ་འདྲ་ཡོད་རེད་བ། དེ་དཔེར་ན་གནས་བརྟན་པའི་ལུགས་ལ་མི་འདུག་ཨ། ག་རེ་བྱས་ནས། དེ་ང་ཚོ་སྦྱང་སྤྱོད་ཀྱི་ནང་ལ་འདུག་ཨ། ག་རེ་བྱས་ནས། ད་དེ་ཡང་ཨ་ནི་སངས་རྒྱས་རིག་པའི་གི་དཀའ་ངལ་ཡོད་པ་དེ་ཚོ་ལ་དེ་རྣམ་གཞག་དེ་གསར་པ་བྱུང་གི་འདུག་ཨ། ཨ་ནི། བྱས་ཙང་ད་ལྟ་ཐེག་པ་ཆེན་པོའི་ནང་ལོགས་ལ་ཨ་ནི་ལྟ་གྲུབ་གསར་པ་མང་པོ་ཞེ་པོ་ཅིག་བྱུང་ཡ་དེ་ཡང་དཀའ་ངལ་སངས་རྒྱས་རིག་པ་གི་སངས་རྒྱས་ཀྱི་འཕྲིན་ལས་འཇུག་ཚུལ་གྱི་དཀའ་ངལ་ཐུག་བསྡད་པ་ལ་བརྟེན་ནས་ཨ་ནི་དེའི་དཀའ་ངལ་སེལ་བྱེད་ཀྱི་འབད་བརྩོན་བྱེད་ཡོང་དེ་ཨ་ནི་དེ་ད་དུང་ལྟ་གྲུབ་གསར་པ་མང་པོ་ཞེ་པོ་ཅིག་བྱུང་བསྡད་པ་རེད་ཤག་ཟེར་ཡ་དེ་ད་དུང་འདི་ཡང་ང་ཚོ་དེ་ཤེས་ན་ཨ་ནི་ཕན་ཐོགས་ས་རེད་བསམ་བསམ་ཞིག་ད་དུང་ངས་ད་དུང་འདི་མི་གཞན་དག་གིས་ཤེས་ཡོད་མ་རེད་བསམ་སོང་། ད་ང་རང་རང་གིས་ད་དེ་འབད་བརྩོན་བྱས་པའི་ཁུལ་ཡིན། དཔེར་ན་ད་ལྷན་རྒྱས་རྣམ་པ་ཚང་མ་མཁྱེན་གྱི་ཡོད་རེད། ད་ང་ཚོ་འཇམ་དཔལ་སྡེ་ལྔ་དང་འབྲེལ་ནས་ནི་ཁྱད་པར་དུ་ག་རེ་ཟེར་དགོས། བདེ་བར་གཤེགས་པའི་སྙིང་པོ་བསྟན་པའི་གི་ད་སྙིང་པོ་བསྟན་པའི་གི་མདོ་དེ་ཚོའི་ནང་ལོགས་ལ་ཨ་ནི་སྔ་ན་མེད་པའི་གི་ཐ་སྙད་རྣམ་གཞག་གསར་པ་མང་པོ་ཅིག་ཡོད་རེད། དཔེར་ན། འཇམ་དཔལ་དང་འབྲེལ་བ་ཡོད་པ་རེད་ཟེར་ཞུ་གི་ཡོད་པ། མ་གཏོགས་མདོ་དེ་ཚོ་ནང་ལ་འབྱུང་གི་ཡོད་རེད། ག་རེ་ཅན་དཔེར་ན་ག་རེ་རེད་ཟེར་ན། དེ་འབྱུང་གི་འདུག་ཨ། ཟག་པ་མེད་པའི་ལས་ཟེར་ག་ཅིག་ཟག་མེད་ཀྱི་ལས། བསམ་གྱིས་མི་ཁྱབ་པའི་འཆི་འཕོ། དེ་ནས་རབ་ང་ཚོ་རྒྱུད་བླ་མའི་སྐབས་སུ་དེ་ནས་བཤད་ཀྱི་ཡོད་པ། རྒྱུད་བླ་མ་དང་དེ་ཡི་ད་གི་གསུང་རབ་དེ་ཚོའི་ནང་ལོགས་ལ་དེ་ནི་འདི་འདྲ་ལྔ་པོ་འདི་ནི་ཡོད་པ། ཟག་པ་མེད་པའི་ལས་ཟེར། བསམ་གྱིས་མི་ཁྱབ་པའི་འཆི་འཕོ་ཟེར་ང་ཚོ་རབ་ད་དེ་འདྲའི་དེ་རྣམ་གཞག་ཡེ་གདོད་མ་ནས་ཡོད་རེད་ཟེར་གྱི་ཡོད་མ་རེད། འདི་ཡོད་མ་རེད། ཡོད་ས་མ་རེད་བ། ཡིག་ཆ་རྙིང་པ་དེ་ཚོ་ནང་ཡོད་ས་མ་རེད་བ། གང་འཚམ་ཅིག་ནས་དེ་འདྲའི་རྣམ་གཞག་དེ་བྱུང་འདུག་ག་རེ་བྱས་ནས་བྱུང་བ་རེད། འདི་ཡང་གསལ་བཤད་ཅིག་དགོས་ཀྱི་རེད་བ། འདི་ཡང་ངས་བྱས་ན་སངས་རྒྱས་པའི་ལུགས་ལ་ནང་གི་འགྲེལ་བཤད་བརྒྱབ་དུས་དཀའ་ངལ་འཕྲད་བསྡད་པ་དེ་ལ་ཨ་ནི་བྱུང་བ་རེད། ཡིན་ས་རེད་ཟེར། དཔེར་ན་དཀའ་ངལ་ག་རེ་འཕྲད་བསྡད་ཡོད་རེད་ཟེར་ན། འདི་ངས་བྱས་ན་ད་ལྟ་ཐེག་པ་གཅིག་གི་རྣམ་གཞག་ཡོད་པ། འོ་འདི་དང་འབྲེལ་ནས་བྱུང་བ་རེད་ཤག་བསམ་གྱི་ཡོད་རེད་ད། འོ་ན་ག་འདྲས་བྱས་ནས་རེད་ཟེར་ན། དཔེར་ན་ད་ང་ཚོ་མདོ་སྡེ་པདྨ་དཀར་པོ་རེད། ཨ་ནི་མདོ་སྡེ་པདྨ་དཀར་པོ་དང་མཚུངས་པའི་གི་ཨ་ནི་གསུང་རབ་དེ་ཚོ་ནང་ལོགས་ལ་ཨ་ནི་ཐ་མ་ཐ་མ་ད་ཉན་ཐོས་དང་རང་རྒྱལ་ཟེར་བའི་ལོགས་ཀ་བྱས་ནས་དམིགས་བསལ་གྱི་ཐེག་པ་འདྲ་པོ་ཅིག་དང་འབྲས་བུ་འདྲ་པོ་ཅིག་གནས་སྐབས་བཞག་པ་ཡིན་ནའི་ཐ་མ་ཉན་ཐོས་ཀྱི་ཉན་ཐོས་མྱ་ངན་ག་རེ་ཟེར་ལྷག་མེད་ཀྱི་མྱ་ངན་ལས་འདས་དབྱིངས་ལ་འདས་ཟིན་པའི་གི་ཉན་ཐོས་དེ་ཚོ་ཡང་ཨ་ནི་ཆོས་སུ་ཡར་སློང་ནས་འཁོར་བ་ལ་འཁྲུངས་ནས་དེ་ནས་བྱང་ཆུབ་སེམས་དཔའི་གི་ལམ་ལ་བརྩོན་ནས་དེ་ནས་སངས་རྒྱས་གོ་འཕང་སངས་རྒྱས་ཀྱི་མཐར་ཐུག་གི་གོ་འཕང་ཐོབ་འགྲོ་གི་རེད་ཟེར་གྱི་ཡོད་རེད་བ། ད་དཔེར་ན་ཀུན་དགའ་བོ་དང་ཤཱ་རིའི་བུ་དང་མོའུ་འགལ་དེ་ཚོ་མོའུ་འགལ་ཡ་ན་དེ་ཚོ་ཡང་ད་ལྟ་ཁོང་འགོག་པའི་ཕ་མྱ་ངན་ལས་འདས་པ་ལས་ཚུར་བཞེངས་ནས་ནི་ཐེག་པ་ཆེན་པོའི་ལམ་ལ་ཞུགས་ནས་ནི་སངས་རྒྱས་གོ་འཕང་ཐོབ་ཀྱི་རེད་ཟེར་གྱི་ཡོད་རེད་བ། ད་ཐེག་པ་གཅིག་གི་རྣམ་གཞག་ད་དེ་ད་ཐེག་པ་གཅིག་གི་རྣམ་གཞག་བཤད་པའི་སྐབས་སུ་ཨ་ནི་ང་ཚོ་སྲོལ་འཛིན་ད་སྲོལ་འཛིན་ཟེར་ན་ད་ཡིག་ཆ་རྙིང་ལུགས་སངས་རྒྱས་པའི་གི་ལྟ་གྲུབ་རྙིང་པ་གཞིར་བཞག་བཤད་པ་ཡིན་ན། འཁོར་བ་ལ་སྐྱེ་བྱེད་ཀྱི་ས་བོན་ཅིག་ཡོད་རེད་བ། དེ་ཨ་ནི་བདག་མེད་རྟོགས་པའི་གི་ཡེ་ཤེས་ཀྱི་མེས་ཚིག་ཚར་བ། ས་བོན་དེ་བསྲེགས་ཚར་བ། འཁོར་བ་ལ་སྐྱེ་བའི་གི་ས་བོན་དེ་བསྲེགས་ཚར་ན། ཨ་ནི་འཁོར་བ་ལ་ད་དུང་ཅིག་ག་འདྲས་སྙིང་པོ་འཁྲུངས་དགོས་རེད་ད། འཁྲུངས་ཡ་ཁོ་རང་མི་འདུག་ད་ང་ཚོ་ལས་འབྲས་ཀྱི་རྣམ་གཞག་བཤད་པའི་སྐབས་སུ་ཆུ་ནས་དཀའ་ངལ་ཞེ་པོ་འཕྲད་བསྡད་ཀྱི་འདུག་ད་ཆུ་ནས་ལོག་ཡ་ཡོད་མ་དཀའ་ངལ་འཕྲད་བསྡད་ཀྱི་འདུག་མདོར་ན་ས་བོན་དེ་བསྲེགས་ཚར་ཡོད་རེད་ཟེར་གྱི་ཡོད་རེད་བ། ད་ང་ཚོ་སངས་རྒྱས་པའི་ལུགས་གཞིར་བཞག་བྱས་པའི་འཁོར་བ་ལ་སྐྱེ་བྱེད་ཀྱི་སྐྱེ་བར་བྱེད་པའི་གི་ས་བོན་དེ་བསྲེགས་ཚར་རེད། དེ་ནས་བསྲེགས་ཚར་ན་མྱུ་གུ་འཁྲུངས་ཡ་ཁོ་རང་ཡོད་མ་རེད་ཟེར། མི་སྲིད་པ་རེད་ཟེར། དེ་ནས་ཡིན་ན་ཡང་ན་ཐེག་པ་གཅིག་གཞིར་བཞག་བཤད་པའི་སྐབས་སུ་ཨ་ནི་ མྱ་ངན་ལས་འདས་ཟིན་པའི་གི་ད་དགྲ་བཅོམ་པ་དེ་ཚོ་ཡང་ཚུར་ཕེབས་ནས་འཁོར་བ་ལ་འཁྲུངས་ནས་ཨ་ནི་ད་ཐེག་པ་ཆེན་པོའི་གི་ལམ་ལ་ཞུགས་ནས་ད་ཚོགས་གཉིས་བསགས་ནས་དེ་ནས་སངས་རྒྱས་གོ་འཕང་ཐོབ་དགོས་རེད་ཟེར། དེ་ཕར་སྔ་མ་ནས་ལྷག་མེད་ཀྱི་མྱ་ངན་ལས་འདས་ཟིན་པའི་མི་དེ་ཚོ་ཨ་ནི་ག་འདྲས་བྱས་ནས་ད་འཁོར་བ་ལ་སྐྱེས་ནས་ཨ་ནི་ཐེག་པ་ཆེན་པོའི་ལམ་ལ་ཞུགས་ནས་ཚོགས་ག་འདྲས་བསགས་དགོས་རེད་ཟེར། ད་དེའི་དཀའ་ངལ་དེ་སེལ་བྱེད་ཀྱི་ཐབས་ཤེས་དུ་ཨ་ནི་ཐབས་ཤེས་རྣམ་པ་ལྔ་འདྲ་བོ་ཅིག་ཕར་གསར་དུ་བཏོན་འདུག་བ། དེ་ག་རེ་ཟེར་ན། མེད་མ་རེད་མ་རེད། ཟག་མེད་ཀྱི་ནམ་རྒྱུན་གྱི་ལས་དེ་ཕར་རྫོགས་ཚར་བ་རེད་དེ། ཟག་མེད་ཀྱི་ལས་ཟེར་ཡོད་རེད། ནམ་རྒྱུན་ང་ཚོ་སྐྱེ་བ་སྐྱེ་རྒ་ན་འཆི་གི་ད་ལས་དང་ཉོན་མོངས་པའི་སྐྱེ་བ་ནང་བཞིན་མ་ཡིན་པ་ཅན་བསམ་གྱིས་མི་ཁྱབ་པའི་འཆི་འཕོ་ཟེར་ཅིག་ཡོད་རེད་ཟེར་ཅིག་མ་རིག་འདུ་བྱེད་ཀྱི་ས་ཟེར་མཁན་ཅིག་ཡོད་རེད། བག་ཆགས་ཟེར་མཁན་ཅིག་ཡོད་རེད་ཟེར། དེ་འདྲའི་གི་རྣམ་གཞག་དེ་གསར་པ་དེ་ད་ཐེག་པ་གཅིག་ཐེག་པ་གཅིག་ཡང་ད་གསར་པ་འདྲ་པོ་ཆགས་བསྡད་ཀྱི་འདུག་ཐེག་པ་གཅིག་གི་རྣམ་གཞག་དེ་ཨ་ནི་ཅིག་བཤད་པའི་སྐབས་སུ་དཀའ་ངལ་འཕྲད་པ་འདི་ཨ་ནི་དཀའ་ངལ་སེལ་བྱེད་ཀྱི་ཐབས་ཤེས་རྣམ་པ་བསྟན་ཡོང་དུས། དེ་ནས་བསམ་གྱིས་མི་ཁྱབ་པའི་འཆི་འཕོ། མ་རིག་འདུ་བྱེད། མ་རིག་བག་ཆགས་ཀྱི་ས་ཞེས་པ་དང་། དེ་འདྲའི་གི་རྣམ་གཞག་ལྔ། དེ་ནས་འདྲ་པོ་ཅིག་ད་དཔེར་ན་མདོ་སྡེ་རྒྱན་ལ་སོགས་པ་ན་འཁོར་བ་ལ་སྐྱེ་བྱེད་ཀྱི་ཐབས་ཤེས་དེ་ད་འཁོར་བ་ལ་སྐྱེས་ན་ལས་རྒྱུ་འབྲས་ལས་ངན་གྱི་སྒོ་ནས་སྐྱེ་བས་མ་ཁྱབ་རེད་བ། ད་རྫུ་འཕྲུལ་གྱི་སྒོ་ནས་སྐྱེ་བ་དང་སྨོན་ལམ་གྱི་སྒོ་ནས་སྐྱེ་བ་ལ་སོགས་པ་མང་པོ་ཅིག་ཡོད་རེད་བ། འདི་རྣམ་གཞག་ཚང་མ་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་སངས་རྒྱས་རིགས་ག་ས་ཐེག་པ་གཅིག་དང་འབྲེལ་བ་ཡོད་པའི་གི་དཀའ་ངལ་ཅིག་རེད་ཟེར་ཅིག་དེ་འདྲའི་བསམ་གྱི་འདུག་རེད་བ། འདི་ང་རང་རང་གི་བཏོན་བཞག་རྒྱུ་གི་བསམ་འཆར་ཅིག་རེད། དེ་མཁས་པ་གཞན་དག་གིས་དེ་འདྲ་རང་གསལ་བཤད་བརྒྱབ་པ་མཐོང་མ་སོང་། མདོར་ན་ད་ལྟ་ང་ཚོ་ག་རེ་འབད་བརྩོན་བྱས་པ་རེད་ཟེར་ན། ཨ་ནི་ད་དེ་གོམས་པའི་སྟོབས་ཀྱི་སྒོ་ནས་ཨ་ནི་ལྟ་བ་གསར་པ་དེ་འདྲ་འབྱུང་གི་ཡོད་རེད་ཟེར། ལྟ་བ་གསར་པ་བྱུང་ཚར་བ་ལ་བརྟེན་ནས་ཨ་ནི་ད་དུང་སྒོམ་པ་གསར་པ་དེ་འདྲ་འབྱུང་སྲིད་ཀྱི་ཡོད་རེད་ཟེར། སྐབས་སྐབས་ནི་ཨ་ནི་སོ་སོའི་ནང་གི་ཨ་ནི་ལྟ་གྲུབ་ཀྱི་དཀའ་ངལ་འཕྲད་ཙང་དཀའ་ངལ་སེལ་བྱེད་ཀྱི་ཐབས་ཤེས་བརྟན་པོ་བཏོན་ཡོང་དུས་ཨ་ནི་ལྟ་གྲུབ་གསར་པ་མང་པོ་བྱུང་ཡོད། དཀའ་ངལ་འདི་ཡང་ལས་འབྲས་ཀྱི་རྣམ་གཞག་གི་དཔེར་ན་ལས་འབྲས་ཀྱི་རྣམ་གཞག་གི་དཀའ་ངལ་འཕྲད་ཡོང་དུས་དེ་འདྲ་ལྟ་གྲུབ་གསར་པ་མང་པོ་བྱུང་ཡོད་པའི་བཟོ་འདྲ་ཞིག་འདུག་ཟེར། དེ་ག་ནང་བཞིན་གྱི་སངས་རྒྱས་རིག་པའི་གི་ད་ཁྱད་པར་དུ་སངས་རྒྱས་ཀྱི་འཕྲིན་ལས་འགྲེལ་བཤད་བྱས་པའི་གི་དཀའ་ངལ་འདི་ལ་ཐུག་པ་ལ་བརྟེན་ནས་དེའི་སེལ་བྱེད་ཀྱི་ཐབས་ཤེས་རྣམ་པ་སྣ་ཚོགས་བསྟན་ཡོང་དུས་དེ་ནས་ད་དུང་ལྟ་གྲུབ་མང་པོ་ཞིག་གསར་པ་དེ་འདྲ་བྱུང་བསྡད་པ་རེད་ཤག་ཟེར། ཁྱད་པར་ད་དུང་ངས་ཞུས་པ་དེ་ད་ལྟ་ཐེག་པ་གཅིག་བདེ་གཤེགས་སྙིང་པོ་ནས་བཤད་པའི་སྐབས་ཐེག་པ་གཅིག་ཐེག་པ་གཅིག་གི་རྣམ་གཞག་དང་སངས་རྒྱས་རིག་པའི་རྣམ་གཞག་དང་ཐེག་པ་གཅིག་གི་རྣམ་གཞག་ལ་དཀའ་ངལ་འཕྲད་ཡོང་དུས་ཨ་ནི་དཀའ་ངལ་སེལ་བྱེད་ཐབས་ཀྱི་སྒོ་ནས་ཐབས་ག་རེ་ཟེར་སེལ་བའི་གི་ཐབས་ཤེས་བྱེད་ཡོང་དུས་དེ་ནས་ད་ལྟ་མ་རིག་བག་ཆགས་ཀྱི་ས་ཟེར་བ་དང་ཟག་པ་མེད་པའི་ལས་ཟེར་བ་དང་ཨ་ནི་བསམ་གྱིས་མི་ཁྱབ་པའི་འཆི་འཕོ་ལ་སོགས་པའི་རྣམ་གཞག་གསར་པ་དེ་བྱུང་བ་རེད་ཤག་ཟེར་ཅིག་ད་དེ་དེ་འདྲའི་འདྲ་པོ་ཅིག་ད་མདོ་དོན་ཡང་ནི་ང་ཚོ་སངས་རྒྱས་ཀྱི་ལུགས་ལ་ལྟ་གྲུབ་གང་དང་གང་ཡིན་ནའི་ཨ་ནི་ཅིག་ག་དུས་ཐོག་མ་ག་དུས་བྱུང་ཤག་ག་འདྲས་བྱུང་ཤག་ག་རེ་བྱས་ནས་བྱུང་འདུག་ཟེར། དེ་ཤེས་ཡ་འབད་བརྩོན་བྱེད་ཡ་དེ་ང་ཚོ་སངས་རྒྱས་རིག་པར་ཁས་འཆེ་བའི་དེ་ཚོའི་གི་ཨ་ནི་ལོ་རྒྱུས་རིག་པ་དང་མཐུན་པར་བྱས་ནས་ཨ་ནི་ཅིག་ལྟ་གྲུབ་ཀྱི་ལོ་རྒྱུས་དེ་ཤེས་ཡ་ལ་འབད་བརྩོན་བྱས་ཡོད་པ་ཅིག་ཡིན་རེད་འདུག་བསམ་པ་རེད་ད། བྱས་ཙང་ད་དེ་རིང་ངས་ད་ལྟ་སངས་རྒྱས་ཀྱི་ལོ་རྒྱུས་ཀྱི་ངོ་ད་སངས་རྒྱས་ལྟ་གྲུབ་ཀྱི་ད་དེ་ཟུར་ཙམ་བཤད་པ་དེ་མཐའ་མ་ར་བ་ཅིག་བཞག་གི་ཡིན་རོ། བྱས་ཙང་ཨ་ནི་ཚིག་ཉེ་བ་ཉེ་བའི་དང་ཨ་ནི་ཅིག་གོ་ལ་གོ་རྒྱུ་ཡོད་ལ་མེད་ལ་ཕན་ཐོགས་ལ་མ་ཐོགས་ལ་དེ་འདྲའི་མང་པོ་ཅིག་ཞུས་པ་ཡིན། ཨ་ནི་ལྷན་རྒྱས་རྣམ་པས་ཅིག་བཟོད་པ་འདྲ་བོ་ཅིག་བསྒོམས་ནས་ཨ་ནི་གསན་གནང་བ་དེར་དཔེ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། དེ་ཡང་ཨ་ནི་དེ་ད་ལྟ་ངས་ཞུ་རྒྱུ་དེ་ཚང་མ་དེ་ག་རང་ཡིན་དགོས་ཀྱི་རེད་ཟེར་ཅིག་དེ་འདྲ་ཞུ་གི་མེད། ད་དེ་ང་ཚོ་གང་ཐུབ་ཐུབ་བྱས་ནས་ཨ་ནི་ཅིག་གསལ་བཤད་བསམ་བློ་བཏང་ཡ་གི་ས་བོན་འདྲ་བོ་བྱས། གསལ་བཤད་རྒྱབ་ཡ་གི་ས་བོན་འདྲ་བོ་ཅིག་དེ་ཡང་ཐབས་ལམ་ད་དེ་འདྲ་འདྲ་བོ་ཅིག་གནང་དགོས་ཀྱི་འདུག་ཟེར་ཅིག་བསམ་ནས་ནི་ཞུས་པའི་ཁུལ་ཡིན། ལགས་སོ། ལྷན་རྒྱས་རྣམ་པས་ནི་ཅིག་གསན་གནང་བ་དེར་དཔེ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན་ད།